བཀྲ་ཤིས་བདེ་ལེགས། ད་ཡང་ན་ད་དེ། ཡང་ད་དེང་སང་ད་བྲེལ་བ་ཞེ་པོ་ཆགས་ཀྱི་འདུག་བ། རྡ་རམ་ས་ལ་ད་ལྟ་དེ་ག་རེ་ཟེར་དགོས་རེད། ད་གྲོས་ཚོགས་ཚོགས་བསྡད་ཡོད་དུས། ད་གྲོས་ཚོགས་ནང་ལ་ཡ། དངོས་གནས་ཅིག་གི་ང་རང་ཚོ་གི་སྤྱི་པའི་དོན་དག་ཡ་གླེང་ཡ་གི་ཚབ་ལ། ད་མི་དཀྱུས་མ་ཅིག་གི་སྒང་ལ་ཡ་ད་གང་ལྟར་ཅིག་གི་ག་རེ་ཟེར་དགོས་རེད། ཁ་གཏད་བཅག་ནས་འདི་འདྲའི་དུས་ཚོད་འཕྲོ་བརླག་བཏང་གི་འདུག་བ། ད་དངོས་གནས་ཅིག་གི་ཕྱོགས་གཅིག་ད་སེམས་པ་སྐྱོ་ཡ་ཞིག་རེད། ཕྱོགས་གཅིག་ནས་ཡང་ང་རང་གི་དངོས་གནས་ཁ་ཐུག་ཞུས་པ་ཡིན་ན། ངས་ནམ་རྒྱུན་ནས་སྐད་རྒྱབ་བསྡད་ཡ་དེ་གི་སྐད་རྒྱབ་ས་དེ་ལ་ཡ་ཏག་ཏག་ཅིག་ཕོག་གི་ཡོད་པ་ཅིག་དང་ཏག་ཏག་ཅིག་འཁེལ་གི་ཡོད་པ་ཅིག་ཏག་ཏག་ཅིག་ཁོང་ཚོ་གོ་བྱས་ཨ་ནི་ཚང་ལ་ཡ་ཕོག་གི་ཡོད་པ་ཅིག་ད་ང་རང་སེམས་ང་རང་དེ་འདྲའི་ཚོར་སྣང་བྱུང་སོང་། དེ་ཡང་དགའ་པོ་རུ་བྱུང་རེད་བ། དངོས་གནས་ཅིག་ངས་སྐད་རྒྱབ་ད་ག་སྐོར་རླུང་ནང་ལ་ཡ་བཏང་བཞག་པ་མིན་པ་རེད་བ། སྲིད་སྐྱོང་གིས་མི་རེ་གཉིས་ཅིག་རེད་རེ་གཉིས་ཅིག་རེད་ལབ་བསྡད་ཡ་དེ་ཡ། ཁོ་ནམ་རྒྱུན་ནས་ཝི་ཅེཊ་དང་དེ་འདྲའི་ནང་ལ་སྒོ་བརྒྱུད་ནས་བསྡད་དགོས་པ་ཟེར་གི་འདུག་བ། ཝི་ཅེཊ་དང་ཨ་ནི་ག་རེ་དེ། ཕེ་སི་བུག་ནང་ལ་སྒོ་བརྒྱུད་བྱས་པའི་ཚང་མ་དོ་སྣང་བྱས་ཉི་མ་ཉིན་གང་འདི་ལྟ་བསྡད་ཀྱི་ཟེར་གི་འདུག་བ། ད་དེ་གསལ་པོ་ཞེ་པོ་ཆགས་མཐོང་ཡོང་གི་འདུག་བ། ད་ལྟའི་གི་གྲོས་ཚོགས་ནང་ལ་དངོས་གནས་བྱས་ན་བོད་སྤྱི་པའི་གི་ད་མ་འོངས་བྱེད་ཕྱོགས་ལས་འཆར་འདི་གི་འདི་ལ་ཡ་ད་བསམ་བློ་བཏང་ཡ་གི་ཚབ་ལ། ད་རྐུབ་བཀྱག་གལ་ཆེན་པོ་ཞིག་སྒང་ལ་བསྡད་ནས་མ་མི་མང་དཀྱུས་མ་ཅིག་ལ་མ་ད་མ་འདི་གཅིག་རེད་གཉིས་རེད་ཁོ་ནག་པོ་བཟོ་ཡ་གི་རྩིས་རྒྱག་གི་འདུག་བ། ད་སྙིང་རྗེ་ཡ་བྱེད་རེད་འདི་གི་འདི་མ་རེད་པས། རེད་བ། ད་ངས་དང་པོ་དེ་སྐབས་སུ་བབས་པའི་དེ་རིང་ངས་ད་མང་པོ་ཞུ་མི་དགོས་པ་ཞིག་རེད་བ། དུས་ཚོད་མང་པོ་བཏང་མི་དགོས་པ་ཞིག་ད་གང་ལྟར། མང་པོ་ཞིག་གིས་དེ་འདྲའི་བསམ་མདོག་རེད། བསམ་ཚུལ་བསམ་མདོག་ཁ་པོ་རེད། ད་སྐད་ཆ་དེ་ཡང་རང་འཇགས་རེད། རང་འཇགས་ཡིན་སྲིད་ཀྱི་རེད། གང་ལྟར་དེའི་ཅིག་སྐད་ཆ་དེ་གལ་པོ་ཆེ་ལ་ནན་ཏན་ཟེར་ནས་མ་འགྲེལ་བཤད་ཡག་པོ་རྒྱག་ཡ་ང་ད་འབད་བརྩོན་ཞུ་གི་ཡིན་རེད་བ། ད་ལྟའི་གི་ང་ཚོ་གནས་ཚུལ་འདི་གི་ཚང་མ་ཅིག་གི་ཡོང་དགོས་ཡ་འདི་གི་དེ་ཡོང་སྟངས་འདི་གི་དེ་ག་རེ་ཟེར་ན། ཁམས་པའི་གི་པོར་པ་གན་ད་རེད། ཁམས་པའི་གི་པོར་པ་གན་ད་ནང་ལ་ང་ཚོ་མི་མང་ཚང་མ་འདི་ནང་ལ་ཚུད་ནས། ཕྱོགས་དང་པོ་རང་དང་པོ་ནས་ང་ཚོ་མ་གཞི་མི་མང་ཚང་མ་ལོག་གི་རྩ་བའི་ཆབ་སྲིད་ལ་དོ་སྣང་མ་གནང་པ། ང་རང་ཚོ་བོད་ཀྱི་ཆབ་སྲིད་མ་གཞི་ཁག་ནས་ཁག་མི་འདུག་ནམ་རྒྱུན་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་དེ་དཔེ་སྐུ་ལས་བསྐྱོན་ནས་དེ་ལ་ཕར་ཤ་འགྲོ་མི་མང་འདི་ལ་ཡ་དཔེ་ད་བློ་ཁེལ་ནས་འགྲོ་ད་ལྟ་བར་དུ་འགྲོ་ཡོད་རེད་བ། འདི་འདྲའི་གཅིག་གི་ད་ལང་ལ་ཤོར་ནས་ད། འདི་ཡོང་མཁན་རྗེས་ལ་ཡོང་མཁན་འདི་གས་ཡག་པོ་བྱེད་ཀྱི་ཡོད་རེད་བསམ་བྱས་བསྡད་དེ་བསྡད་ཤག་རེད་བ། ད་ང་ཚོས། རེད་བ། དཔེར་ན་ཟམ་གདོང་རིན་པོ་ཆེ་2011བར་དུ་དངོས་གནས་ཧ་ལས་པའི་ད་གནང་བྱས་པའི་ཁྱོན་ནས་ང་ཚོ་དཔེ་བསམ་བློ་བཏང་དགོས་ཡ་ཁྱོན་ནས་ཡོད་མ་རེད། བོད་གཞུང་འདི་བྱེད་ཀྱི་ཡོད་རེད་ཟེར་ནས་དཔེ་ད་བློ་བདེ་པོ་བྱས་ནས་ང་ཚོ་བསྡད་ཆོག་གི་ཡོད་རེད་བ། ད་མི་མང་གིས་རྒྱལ་བ་རིན་པོ་ཆེ་གི་ད་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཆབ་སྲིད་ཀྱི་སྐུ་དབང་དེ་མར་རྩིས་སྤྲོད་གནང་བའི་རྗེས་ལ། ད་སྲིད་སྐྱོང་བློ་བཟང་སེང་གེ་ཟེར་བློ་བཟང་སེང་གེ་མིང་རྫུན་མ་བྱས་ད་མིང་དེ་ཡང་དུད་འགྲོ་གི་སངས་རྒྱས་ཀྱི་མིང་ཅིག་བླ་མས་མར་གནང་ཡོད་རེད་དེ། སངས་རྒྱས་ཀྱི་མིང་དེ་ཚབ་ལ་དུད་འགྲོའི་མིང་ཅིག་སེང་གེ་ཞིག་བཏགས་ནས་ཁོ་རང་ཞུ་བ་ཅིག་ཡིན་པ་རེད་བསམ། སེང་གེ་གི་མིང་ཅིག་བཏགས་མིང་དེ་ཡང་རྫུན་མ་ཅིག་བཟོས། རེད་བ། དེ་འདྲ་ཅིག་ཁྱེར་ནས་ཡོང་བྱས་ད་སྤྱི་ཚོགས་ནང་ལ་ང་སེང་གེ་ཡིན་ན་ཅིག་ཡིན། རྐྱང་གེ་གིས་སེང་གེ་པགས་པ་གོན་བྱས་མི་མང་ལ་ཡ་ད་མགོ་སྐོར་རོ་རེ་ཞིག་བཏང་བྱས་ལོ་10འི་རིང་ག་ད་གང་ལྟར་དུས་ཚོད་འཕྲོ་བརླག་ག་ཚོད་བཏང་སོང་། གལ་ཆེ་ཤོས་དེ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོ་ལ་དཔེ་སེམས་ལ་བརྣག་བསྡད་ཡ་དེ་རེད་བ། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར་ད་རང་དབང་གི་ཆེད་དུ་ང་ཚོ་སྐད་རྒྱག་གི་ཡོད་རེད་ད། ད་འདི་དཔེ་འདི་ལས་ལྡོག་སྟེ་ད་སོ་སོ་གི་མིང་བཟོ་ཡ་སོ་སོ་སྒེར་དོན་སྒྲུབ་ཡ་སོ་སོ་ཕྱོགས་རིས་འཐེན་འཁྱེར་གྱི་ཐོག་ནས་འདུག་ཕྱིན་སོང་ཨ། ཨ་ནི་ལྐོག་ཟ་རུལ་སུངས་རྒྱབ་མདུན་ངོ་ལྐོག་དེ་ག་རང་བྱས་ནས་ཕྱིན་སོང་ཨ། ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་གང་ལྟར་དཔེ་སྤྱི་ཚོགས་ནང་ལ་ཡ། དཀའ་ངལ་ག་ནས་ཡོང་གི་ཡོད་རེད་ཟེར་ན་འགོ་ཁྲིད་དེ་གི་དེ་གི་ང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 ་ལབ་དྲགས་ནས་ད་དཀའ་ངལ་འཕྲད་ཀྱི་ཡོད་རེད། རྙོག་དྲ་དེ་ནས་ཡོང་གི་ཡོད་གསུང་གི་འདུག་བ་གསུང་གི་ཡོད་བ། ད་འདི་གི་འཁྲིས་ལ་རྒྱལ་བ་རིན་པོ་ཆེ་གི་ལག་པ་གཡས་པ་ཡིན་ཞེ་པོ་མཉེས་པོ་གནང་གི་ཞེ་པོ་ཐུགས་མཉེས་པོ་བཟོ་གི་ཡོད་ཟེར་མཁན་མི་གཅིག་གིས། ད་ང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 ་ཟེར་བསྡད་སོང་ཨ། འགོ་བཙུགས་དུས་ནས་ཨ་ནི་དགེ་བཤེས་མ་བཏང་ཡ་དེ་ཁོ་རང་ཡིན་བཤད་སོང་ཨ། ད་མཐའ་མ་དེ་ལ་ཡ་ཚ་ཁ་ལ་ཁ་དེ་ཁོ་རང་པའི་ཁ་གང་སྟོན་ཡ་མེད་དུས་གང་ད། Tibet Policy Act། འདིའི་པའི་ངས་རང་བྱས་པའི་ང་རང་རང་གིས་བྱས་ནས་དཀའ་ལས་རྒྱག་པ་ཡིན། དབུ་མའི་ལམ་དེ་ང་རང་རང་གིས་བྱས་པ་ཡིན། ཨོ་བྷ་མ་ལ་ངས་བཤད་བཅུག་ཡིན་ཟེར་གི་འདུག་བ། རེད་བ། ད་དེ་འདྲ་བཤད་ཡོད་ན་ད་ལྟ་ཉིན་ཤར་ཨ་མི་རི་ཀའི་ནང་ལ་ད། ཨ་མི་རི་ཀ་དང་རྒྱ་ནག་གཉིས་དེ་ཚོགས་འདུ་ཚོགས་དུས་སྒང་ལ་ཡ་བོད་པའི་གི་གནད་དོན་གཅིག་གཅིག་གླེང་ཐུབ་མ་སོང་ཨ། གླེང་གི་མི་འདུག་བ། ག་རེ་བྱས་རེད། འདི་གི་དེ་ག་བ་ག་ནས་འཐུས་ཤོར་ཤོར་རེད། ཁྱེད་རང་ཨི་མེལ་བཏང་གི་གཅིག་བཏང་གི་ཞུ་ཟེར་གི་འདུག་བ། ག་བ་ཕྱིན་པ་འདི་གི་དེ་ད་ཨི་མེལ་དེ་ག་བ་ཕྱིན་པ། ཁྱེད་རང་གྲོགས་པོ་ག་བ་ཕྱིན་པ་རེད། ཕོན་བཏང་ཐམས་ཅད་ག་བ་ཕྱིན་པ་རེད། གཅིག་གཅིག་གླེང་མ་སོང་ཨ། མཐོང་གི་འདུག་བ། མི་གིས་བྱས་བཞག་རྒྱུ་གི་གྲུབ་འབྲས་སྟོན་བཞག་རྒྱུ་དེ་ལ། འདི་ངས་བྱས་པ་ཡིན་ཟེར་བའི་ཞུ་ཞུ་ངོམ་དགོས་ཀྱི་འདུག་བ། བྱས་ཙང་ད་ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་ཚིག་གཅིག་བྱུང་ཡོད་མ་རེད་ད། ང་ཚོ་ངས་སྔས་མ་ནས་སྐད་རྒྱབ་བསྡད་ཡོད། བོད་རྒྱ་འབྲེལ་མོལ་ག་བ་ཕྱིན་པ་རེད། འདི་མ་བྱུང་བ་ཡིན་ཙང་ང་ཚོ་ད་སྐད་མི་ད་སྐད་ཤོར་ད་ཤོར། ང་རང་ཚོ་གི་དཔེ་ད་གནས་ཆུང་ཆོས་རྒྱལ་ཆེན་པོ་ཡི་སྐད་ཤོར་འདུག་བ། ནི་དཔལ་ལྡན་ལྷ་མོ་ད་ག་རང་ཡིན་གྱི་རེད། གཅིག་པ་ཅན་གསུང་ཤོར་ཡོད་རེད་ད། རེད་བ། གསལ་པོ་རེད་བ། རྒྱལ་བ་རིན་པོ་ཆེ་གི་མཚན་གྱི་བྱིན་རླབས་ཀྱི་ཐོག་ནས་ང་ཚོ་བོད་མི་ཚོ་འཚོ་བསྡད་ཡོད་རེད། དེ་ཁོ་ནས་མ་གཏོགས་འགྲོ་ས་མེད་ཟེར་གསལ་པོ་ཞིག་གནས་ཆུང་གི་ལུང་བསྟན་བསྐྱོན་འདུག་པ། རེད་བ། ཨ་ནི་རྒྱ་ཡི་ཕྱོགས་འདིར་ལབ་ཀྱི་འདུག་བ། རྒྱ་མི་མཉམ་དུ་ལ་ཡ་གྲོས་མོལ་ལྷུག་པོ་བྱེད། ཞི་བའི་གྲོས་མོལ་ཟེར་འདུག་བ། རྒྱ་མི་ལ་ཡ་ཅིག་བོད་རྒྱལ་ལོ་ཟེར་དང་བཙན་དྲག་རྒྱ་དམར་ཟེར་དང་ད་ལབ་རྒྱུ་མི་འདུག་བ། ལབ་ཡ་གི་འདི་དངོས་གནས་བྱས་ན་ཞི་བའི་གྲོས་ཆོད་ལྷུག་པོ་གྱིས་ལྷུག་པོ་སྒྲིགས་ཤིག་དོན་གྱི་རྩ་བ་ཚངས་ཐིག་དབུ་མའི་ལམ་ལྷག་གཞན་མ་མཆིས་ཟེར་ནས་ད་གསལ་པོ་གསུངས་འདུག་བ། ད་དེ་ལ་ཡ་ང་རང་ཚོ་དགེ་ལུགས་སྤྱི་འཐུས་དངོས་གནས་རི་བོ་དགེ་ལྡན་པའི་གི་ད་གདན་ས་གསུམ་གྱི་ད་འཐུས་མི་བཏང་བཞག་པའི་དགེ་ལུགས་པ་སྤྱི་ཡི་འཐུས་མི་བཏང་བཞག་པའི་དགེ་ལུགས་སྤྱི་འཐུས་གཉིས་དགེ་བཤེས་ལྷ་རམས་པ་ཡིན་ཟེར་མཁན་སྟོང་ཁ་སེར་པོ་ཁོ་ན་ཡོང་བསྡད་མཁན་གཉིས་ཀྱིས་ད་སྤུས་ཚད་ག་འདྲའི་སྟོན་གྱི་འདུག་སྤྱི་ཚོགས་ནང་ལ་ཡ། རེད་བ། གདན་ས་གསུམ་ནང་ལ་བཞུགས་མཁན་གྱི་ད་དངོས་གནས་ཅིག་ད་བཞུགས་མཁན་ཚང་མ་ཟེར་གྱི་ཡོད་ད་གང་ལྟར་རེད་བ། བློ་གཟུ་བོར་གནས་མཁན་ཚང་མས་ཀྱིས་ཅིག་ཡག་པོ་ཅིག་གཟིགས་དང་། སོ་སོ་ངོས་ནས་ལོ་ངོ་སྟོང་ན་འདི་དཀའ་ལས་བརྒྱབ་ནས་གཞུང་ཆེན་བཀའ་པོད་ལྔ་ལ་ཡ་ད་སློབ་སྦྱོང་བྱས་བཞག་པའི་གི་ད་གྲུབ་འབྲས་འདི་དགེ་བཤེས་ལྷ་རམས་པ་ཐོན་ཡོང་དུས་ག་ལ། དེ་ལས་མི་མང་གི་མཐོང་ག་ཚད་སླེབས་ས་རེད། ག་འདྲ་ཞིག་སླེབས་ཡ་བཟོ་ཁོ་གཉིས་གཉིས་ཀྱིས་བཟོ་གི་འདུག་སྤུས་ཚད་འདི། རེད་བ། བྱས་ཙང་ངས་ཟེར་གྱི་འདུག་བ། རྗེ་རིན་པོ་ཆེ་གི་བསྟན་པ་ལ་རྨ་འབྱིན་གྱི་འདུག་རྒྱུ་མཚན་དེ་རེད་ད། དངོས་གནས་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་ནང་ལ་59གོང་ལ་ཡ་རྒྱལ་བ་སྐུ་ཕྲེང་13པ་ཞལ་བཞུགས་པའི་སྐབས་ལ་ཡ། དགེ་བཤེས་ལྷ་རམས་པ་ཟེར་ཏེ་སྐུ་ལས་ཞེ་པོ་ཅིག་བསྐྱོན་ནས། རྦད་དེ་དགེ་བཤེས་རྦད་དེ་རྩེ་ར་རྩེ་ཕུད་རྩེ་ཕུད་དེ་ལྷ་རམས་པ་ཨང་དང་གཉིས་སྤྲད་བྱས་ཞེ་པོ་ཅིག་གལ་ཆེན་པོ་བཟོས་གནང་འདུག་བ། ད་ག་ད་ལྟའི་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ད་ག་རང་གནང་གི་ཡོད་གནང་བ་རེད་བ། སྐུ་ལས་ག་ཚོད་བསྐྱོན་ཡོད་རེད། དངོས་གནས་བྱས་ན་གདན་ས་གསུམ་ཟེར་དུས་ག་ལ་དངོས་གནས་རྒྱལ་བ་རིན་པོ་ཆེ་དང་དམིགས་བསལ་གྱི་ཐག་ཉེ་པོ་ཅིག་དགོས་རེད་བ་ད། རེད་བ། ད་ལྟོས་དང་ང་ཚོ་དགེ་ལུགས་སྤྱི་འཐུས་བཏང་སྟངས་ཅིག་ལྟོས་དང་། དངོས་གནས་དྲང་གནས་ང་རང་ཚོ་ད་ངས་ནམ་རྒྱུན་སྐད་རྒྱག་དགོས་རྒྱུ་མཚན་འདུག་བ། ཧ་ལས་ལས་བྱེད་ཀྱི་འདུག་བ། སྐད་རྒྱབ་སོང་ན་མཛུབ་གུ་བཙུགས་སོང་ན་ཧ་ལས་ལས་བྱེད་ཀྱི་འདུག་བ། དཔེ་ཁབ་གཙག་བཙུགས་སོང་ན་ཁབ་ཅིག་བཙུགས་ས་མེད་ཨ་ད་དཔེ་ཞེ་པོ་ཅིག་དཔེ་ང་རེ་ཕྱི་དྲོ་རེ་བྱེད་ཀྱི་འདུག་བ། རྒྱུ་མཚན་གནས་ལུགས་ལྟ་གི་མི་འདུག་བ། ག་བ་སྐད་རྒྱག་གི་ཡོད་པ་དེ། ད་ལྟོས་དང་། གདན་ས་གསུམ་གྱི་འཐུས་མི་བཏང་བཞག་པའི་གི་ད། དགེ་ལུགས་སྤྱི་གི་ད་འཐུས་མི་བཏང་བཞག་པའི་གི་སྤྱི་འཐུས་ཀྱི་སྤུས་ཚད་སྤུས་ཀ་ལ་ལྟོས་དང་། དགེ་བཤེས་ལྷ་རམས་པའི་སྤུས་ཚད་ལ་ཞིག་ལྟོས་དང་། བསམ་བློ་བཏང་སྟངས་སྤྱོད་པ་འཁྱེར་སྟངས་སྐད་ཆ་བཤད་སྟངས། ཕྱོགས་རིས་འཐེན་འཁྱེར་གྱི་རུལ་བསྡད་འདུག་བ། དེ་ངས་སྐད་རྒྱག་རྒྱུ་མཚན་འདི་རེད། རེད་བ། དངོས་གནས་དྲང་གནས་ཀྱི་གནས་ཆུང་ཆོས་ཆེན་པོ་གིས་གསུངས་པ་ནང་བཞིན། ག་རེ་ཟ། སོ་སོ་གི་ཁས་བླངས་དམ་བཅའ་ཡོད་བསྡད་པའི་གི་འདི་མ་ཡལ་བ་ཨ་ནི་བའི་ཁས་ལེན་ལག་བསྟར་བྱེད་དགོས་རེད་ཟེར། དེ་ལ་ཁས་ལེན་དམ་བཅའ་གོ་བརྗེས་ནས་ཆོལ་གསུམ་དཔང་དུ་བཙུགས་ནས་དང་པོ་ཁས་ལེན་བྱས་བོད་མི་གི་རྩ་དོན་སྒྲུབ་པ་ཡོང་ངེས་ཟེར་ལེན་མཁན་མི་དེ་གིས་ད་ཆོལ་ཁ་ཕྱོགས་རིས་འཐེན་འཁྱེར་གྱི་ཐོག་ནས་ད་སྲིད་སྐྱོང་རྐུབ་ལ་རྒྱུག་མ་ཟ་བསྡད་ཀྱི་འདུག་བ། སྲིད་སྐྱོང་ག་འདྲས་ཡིན་པ་དེ་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་འདུག་བ། མ་བིན་སོ་སོ་མིང་བཟོ་ཡ། ད་གང་ལྟར་ད་རེས་30དུས་དྲན་ད་ག་རེ་བྱས་སོང་། དེ་འདྲས་ཞིག་ག་ལ་ང་ཚོ་ད་ཕྱིན་ཅི་དེ་ལ་དེ་སྲུང་སྐྱོབ་བྱེད་མ་ཟ་བསྡད་སོང་ཨ། རེད་བ། ད་ངས་གོང་དུ་ཞུ་བ་ནང་བཞིན་རེད། ཁམས་པའི་སྤོབས་པ་རྒན་ད་ནང་ཚུད་བསྡད་ཤག་རྒྱུ་མཚན་འདི་རེད། 1960ལོ་མ་ག་ཚུགས་སུ་བ་བྱས་ནས་གང་ལྟར། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཞག་གནང་ནས་གང་ལྟར་བོད་དོན་ལས་དོན་སྒྲུབ་ཡོང་དུས་ག་ལ། འདིའི་རྒྱབ་ལོགས་ལ་ད། སྐུ་དྲག་རིགས་གཅིག་ཨོ། ཨ་ནི་མི་རིགས་གཅིག་ཕྲག་དོག་གི་དབང་གིས། ཨ་ནི་དངུལ་གྱི་ད། ཟ་འདོད་ཀྱི་དབང་གིས་འདོད་རྔམ་གྱི་ཐོག་ནས། ཨ་ནི་དབང་ཚད་འཐབ་རྩོད་ཀྱི་ཐོག་ནས་ད་དམིགས་བསལ་གྱི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ལ་ཡང་དམིགས་བསལ་གྱི་ད་གང་སྡང་པོ་བྱས་ནས་ད་གང་ལྟར། འཇུ་ཆེན་ཐུབ་བསྟན་གཙོས་པའི་དེ་ནི་གུང་ཐང་ཚུལ་ཁྲིམས། འོ་ད་བྱ་རྒོད་རྣམ་རྒྱལ་རྡོ་རྗེ། འདི་གི་མི་རིགས་དེ་ཚོ་མང་པོ་ཅིག་གིས་འདི་གི་ད་གང་ལྟར་དཀྲུག་ཤིང་བརྒྱབ་ནས་ཡི་གེ་འདྲ་མི་འདྲ་བཏགས་ནས་གང་ལྟར་བློ་མ་དགའ་དེ་མེད་པ་བཟོས། དུས་དེ་ནས་བཟུང་སྟེ་ད་དུས་ད་ལྟ་བར་དུ་ད་ལྟ་ད་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ད་དབུ་མའི་ལམ་ལ་ཡ་འགོག་རྐྱེན་བཟོ་ཡ། ད་འདི་གང་ལ་དེ་ནི་ཅིག་ག་ལམ་ཁ་ལམ་ལ་འགྲོ་མ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལམ་ལ་འགྲོ་མ་བཅུག་ཡ། འདི་གའི་ཚང་མ་ད་གང་ལྟར་འདི་ནང་ལ་ཡ་ཚུད་ནས་གང་ལྟར་ད་ཟམ་གདོང་རིན་པོ་ཆེ་ལ་ལྟོས་ག་འདྲས་ག་འདྲས་ག་འདྲས་ཨེ་ཊེག་བྱེད་ག་འདྲས་འདི་བྱེད་ཀྱི་འདུག་སྐྱོན་བརྗོད་བྱེད་ཀྱི་འདུག་རེད་བ། ད་དེ་ནི་སྤེན་པ་ཚེ་རིང་ལ་ག་འདྲས་སྐྱོན་བརྗོད་བྱེད་ཀྱི་འདུག་འདི་གའི་ཚང་མ་གཞན་གང་ཡང་མ་རེད། ག་གང་ཡང་མ་རེད། འདི་གའི་འདི་ཁམས་པའི་སྤོབས་པ་རྒན་དང་སྐབས་དེ་དུས་ཀྱི་ད། རྒྱལ་བ་རིན་པོ་ཆེ་དང་དེ་ནི་འཇུ་ཆེན་ཐུབ་བསྟན་ཁ་ཚ་དེ། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ལྷ་སའི་རྒྱ་ལོ་དོན་གྲུབ་ལགས་ལ་ཡང་དམིགས་བསལ་གྱི་སྡང་པོ་བྱས་པའི་གི་རྐྱེན་གྱིས་འདི་གའི་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ལ་ཁ་ཚ་ནག་པོ་བཟོ་གི་འགྲོ་བསྡད་ཀྱི་འདུག་བ། ད་གསལ་པོ་རེད་འདུག་བ། ང་ཚོ་ད་ལྟ་འདི་ང་ཚོ་མི་མང་གི་མཐོང་བསྡད་པ་འདི་ཧ་གོ་གི་ཡོད་མ་རེད། ག་རེ་ཡིན་ན་བསམ་ཞིག་ད། འདིའི་ནང་ལས་ད་ཁམས་པ་ཁ་ཤས་ཤིག་ཏི་ཏུ་ཁ་ཤས་དེ་ན་ཚུད། ཨ་ནི་ཆོལ་ཁའི་གི་ད་ཞུ་བུ་ག་18ལབ་འདི་ནང་ལས་བྷི་རེན་ཝ་ཤི་བྱས་དེ་ད་ཚུད། ད། འདྲ་མི་འདྲ་18མགོ་ཁྱོན་ནས་མ་ཚུད་ད་འཁྲབ་ཡོང་གི་འདུག་བ། གྱོང་དེ་སུ་ལ་རག་གི་ཡོད་རེད། བོད་སྤྱི་པ་ལ་རག་གི་ཡོད་ད་འདི། རེད་བ། འོ། བོད་སྤྱི་པ་ལ་ག་འདྲ་ཞིག་རག་གི་ཡོད་རེད། ད་གསལ་པོ་ཞེ་དྲག་རེད། རེད་བ། གང་ལྟར། འདིའི་ནང་ལ་ཡང་འདི་འདྲ་གསུངས་འདུག་བ། གང་ལྟར་དེང་གི་ཆར་དེ་འཛམ་བུ་གླིང་གི་ད་ཁ་བའི་ལྗོངས་ཀྱི་ད། བདེ་སྐྱིད་འོད་སྣང་གསལ་དང་གསལ་བཞིན་པ་ཟེར་དེ་ལ། རྒྱལ་བ་རིན་པོ་ཆེ་གིས་དངོས་གནས་ད། གནམ་དང་ས་མེད་དུ་མེད་དེ་གང་ལ་མེད་ད་59ནས་བྱས་ད་བཙན་བྱོལ་ལ་ཕེབས་ནས། སྐུ་ལས་དེ་འདྲ་ཞིག་བསྐྱོན་ནས་བོད་ཟེར་དེ་འཛམ་བུ་གླིང་འདིའི་ནང་ལ་ད་གང་ལྟར་ཉི་མའི་འོད་སྣང་ཁྱབ་པ་ནང་བཞིན་ད་བཟོས་ཡོད་རེད། འདི་ལ་ཡ་ད་དེང་སང་ཉིན་ཞག་མི་ངན་ག་གེ་མ་ཤེས་མཁན་ལྐུགས་པ་སྐལ་བཟང་ཚེ་རིང་ཟེར་མཁན་ཞིག་འདུག་བ། ཡི་གེ་ཨ་རིའི་རྒྱལ་ས་ཁུལ་བསྡད་ཡོད་ས་ལ་ཁོ་རང་སྤོབས་པ་ཞིག་ནས་བཤད་ཀྱི་འདུག་བ། འདི་གི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། འདི་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཚན་སྐུ་ལས་བསྐྱོན་བཞག་པའི་མཚན་དེ་ལ་ཕར་བསུབས་ནས་བློ་བཟང་སེང་གེ་ལ་ད་ལྟའི་སྲིད་སྐྱོང་ལ་ཡ་བློ་བཟང་སངས་རྒྱས་ལ་དཔེ་ལས་བཤད་ནས་ཁོས་བྱས་པ་རེད། ཁོས་བྱས་སོང་ཟེར་ལབ་ཀྱི་འདུག་བ། དེ་འདྲའི་ལོག་འགྲེལ་བྱེད་ཀྱི་འདུག་བ། མི་ངན་ཡིན་པའི་རྟགས་འདི་རེད་བ། ཨོ། བྱས་ཙང་ངས་ཟེར་གྱི་འདུག་ང་ཚོས་ད་གཟབ་གཟབ་ཅིག་མ་བྱས་ན། སོ་སོ་གི་སྦ་ཁུག་དང་ལྟོ་གྲོད་ཁོག་གང་དང་མིང་གཅིག་དོན་དག་ལ་ད་འདུག་བྱས་བྱས་ཚང་མ་དཔེ་ད་འགྲེལ་བཤད་ལོག་པ་བརྒྱབ་ནས་ད་འགྲོ་བསྡད་ཀྱི་འདུག་བ། གནས་ཆུང་བཀའ་ལུང་ལ་ཡང་འགྲེལ་བཤད་ལོག་པ་བརྒྱབ་བསྡད་ཀྱི་འདུག་བ། རེད་བ། འཛམ་བུ་གླིང་འདིར་ཁ་བའི་ལྗོངས་ཀྱི་བདེ་སྐྱིད་འོད་སྣང་གསལ་དང་གསལ་བཞིན་པ་ཟེར་ཡ་འདི། རྒྱལ་བ་རིན་པོ་ཆེ་གིས་ད་ངོས་ཀྱི་སློབ་མའི་མཐོང་བ་དོན་དེ་གསུང་གི་ཡོད་རེད་བ། ཡེ་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བསྐྱོན་པ་དེ་ལ་གསུང་གི་ཡོད་རེད་བ། བློ་བཟང་རྒྱལ་གྱིས་བྱས་པ་རེད་པས། བློ་བཟང་རྒྱལ་གྱིས་བྱས་པ་ཡིན་ན་ད་འདི་ལོ་འདི་10འི་ནང་ལ་ཡ་ག་རེ་བྱས་སོང་། རྒྱ་བོད་འབྲེལ་མོལ་ལ་ག་རེ་བྱུང་སོང་། རེད་བ། རྒྱལ་བ་རིན་པོ་ཆེ་མཚན་གནས་སྲུང་སྐྱོབ་ཅིག་བྱེད་ཐུབ་ཀྱི་མེད་བ། ད་ལྟ་བར་དུ་བྱེད་ཐུབ་མ་སོང་ང་། ཨུ་རྒྱན་སྟོབས་རྒྱལ་ཨུ་རྒྱན་སྟོབས་རྒྱལ་མ་ཐོན། ཨུ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་བསྟན་བཤིག་རེད། ཡ་ད་རྩ་མེད་བློ་དཀར་གྱིས་རྒྱལ་བ་རིན་པོ་ཆེ་ལ་དཔེ་དབུ་མའི་ལམ་དུ་དཔེ་ཁྱོད་དང་ཁྱོད་ཟེར་དེ་གང་ལ་ཐོན་ཐུབ་མ་སོང་ང་། ཆུ་ཚོད་70དོན་གྲངས་ཀྱི་སྒང་ལ་མ་ཐོན་ཐུབ་མ་སོང་ཨ། ད་ལྟའི་བཀའ་ཤག་དེ་གིས་ག་རེ་བྱས་སོང་། ཡ་གཡུ་ཐོག་ཀརྨ་དགེ་ལེགས་ཀྱིས་ག་རེ་བྱས་སོང་། ཆོས་དོན་བཀའ་བློན་གྱིས་ཡི་གེ་ག་རེ་ཞིག་བྲིས་སོང་། ང་ཚོ་མི་མང་ཡོངས་གྲགས་མཐོང་ས་ཡིན་པ་ང་ཚང་མས། བྱས་ཙང་ཀ་གནས་ཆུང་གི་སྐད་ཤོར་ནས་གང་ལྟར་གནས་ཆུང་གི་ད། འདི་ཕྱིར་གཟུགས་ཅན་ཟླུམ་པོ་ཀུན་ནས་ལབ་ཀྱི་འདུག་བ། སྙིང་དུ་བཅངས་ཏེ་ཁས་ལེན་དམ་བཅའ་མ་གཡོ་བར་མཛད་འགན་ཁྱེར་ཞིག་ཟེར་ལབ་འདུག་བ། སྔོན་མ་ཡིན་ན་སྡོང་གྲོགས་མཛོད་གསུང་གི་ཡོད་བ། སྡོང་གྲོགས་མཛད་ཀྱི་ཡོད་ད། ཨོ། མཚུངས་མེད་མདོ་ཁམས་བདག་མོ་དང་གཟུགས་མེད་ངོས་ནས་ཀྱང་དབང་དྲག་གི་ལས་ལ། དེ་དང་དབང་དྲག་གི་ལས་ལ་འབད་དང་འབད་བཞིན་པ་ལབ་འདུག་བ། གང་ལྟར་ཁྱེད་རང་ཚོ་གཟབ་གཟབ་མ་བྱས་ན་འདི་ལ་བརྡ་ཞིག་བཏང་འདུག་བ། དཔལ་ལྡན་ལྷ་མོ་དང་གནས་ཆུང་གི་ལས་སླ་པོ་བཞག་གི་མ་རེད་ད། ཁྱེད་རང་ཚོ་མགོ་ལ་བསྡད་མཁན་དེ་གི་དེ་མ་བིན་ཞེས་ཧམ་པ་ཞེས་སོ་སོ་གི་དམ་བཅའ་དེ་བརྗེད་ནས་ཡར་སླེབས་ནས་གང་ལྟར་འཁྲབ་བསྡད་དུས་གང་ལ། བོད་མིའི་རྩ་དོན་ལ་ཡང་གནོད་པའི་ལས་ཀ་བྱེད་ཀྱི་ཡོད་རེད་ད་མི་དེ་གི་དེ་མཁྱེན་སོང་ཨ། ང་ཚོ་ཡང་ན་དུ་ན་མི་ཐབས་ཆག་ཅིག་མི་དཀྱུས་མ་ཅིག་རེད། རྐུབ་བཀྱག་ཡོད་མ་རེད། སོ་སོ་ལས་འགན་ཆུང་ཆུང་ཅིག་འཁྱེར་ནས་གང་ལྟར་འགྲིག་གི་མི་འདུག་ཁྱེད་རང་ཚོ་མགོ་ལ་བསྡད་མཁན་དེ་གི་མི་མང་གི་མགོ་ལ་བསྡད་མཁན་དེ་གི་བྱེད་སྟངས་འགྲིག་གི་མི་འདུག་ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་ད་ཟེར་ང་ཚོ་སྐད་རྒྱག་གི་ཡོད་རེད་ད། རེད་བ། ད་ལྟོས་དང་དགེ་ལུགས་སྤྱི་འཐུས་གཉིས་ལྟོས་དང་ངས་ད་བཤད་དགེ་ལུགས་སྤྱི་འཐུས་གཉིས་ཀྱིས་ད། སྲིད་སྐྱོང་བེད་ད། སྐབས་ཅིག་བསྡད་ཀྱི་འདུག་བ། རྐུབ་ལ་མར་འཇུས་ཏེ་བསྡད་ཀྱི་འདུག་བ། དགེ་ལུགས་ཀྱི་སྤུས་ཚད། དགེ་ལུགས་པའི་སྤུས་ཚད། ཨོ། ད་དགེ་ལུགས་པའི་བསྟན་པའི་ཞབས་འདྲེན། དགེ་ལུགས་པའི་ལྷ་རམས་པའི་ཞབས་འདྲེན། ད་ཞུ་གི་འདུག་བ་ཁྱེད་རང་གཉིས་ཀྱིས། འོ་འདི་རེད། ཨ་འབྲུག་ཚེ་བརྟན་ཁྱེད་རང་ཞེ་པོ་ཅིག་པའི་བོད་མིའི་སྒྲིག་འཛུགས་ལ་ཤ་ཚ་བ་དང་ཞེ་པོ་པའི་རྩིས་ཁྲ་ཚོགས་ཆུང་ནང་ལ་ཡོད་ཟེར་ནས་པའི་ཞེ་པོ་བཤད་སོང་ཨ། ནག་པོ་བཟོ་ཡ་རྩིས་རྒྱག་གི་འདུག་བ། ཁྱེད་རང་ཚོ་སེན་མོ་འདུག་སུ་རྡོ་ལ་ཡ་སེན་མོ་འབར་ནས། རྡོ་ལ་སེན་མོ་འདུག་སུ་མར་བྲིས་ན་རྡོ་ལ་ཁ་གནོད་གི་མ་རེད་ད། སོ་སོའི་ལག་པ་ལ་ཡ། རྨ་བཟོ་གི་རེད། སེན་མོ་ཟེར་རོ་རེད་མཁྱེན་སོང་ཨ། དེ་འདྲའི་ཤ་ཚ་ཡོད་པ་ཡིན་ན་རོ། བོད་གཞུང་གི་དངུལ་སྤེལ་ས་དེ་ཞུ་ས་ཤ་ཚ་ཡོད་པ་ཡིན་ན། དང་པོ་དེ་ངས་དངུལ་ཟ་རྒྱུ་མ་བྱུང་། དང་པོ་དེ་ངས་དེ་གསལ་པོ་ཞུ་ཡོད་ཞུ་རོ། འདི་ཁྱེད་རང་འདུག་ད་རྩིས་ཁྲ་ཀློག་དང་ཧ་གོ་གི་རེད། ག་ནས་ཐུག་ཤོག་ཏོ། ཨོ། སོ་ན་ད་གི་གཞིས་ཆགས་ཀྱི་གཞིས་འགོ་རྙིང་པའི་གི་རོ། དགའ་ལྡན་ཕོ་བྲང་ནས་མར་ཉམ་ཐག་དང་མི་རྒན་གོག་ཚོ་ལ་ཡ་འབུམ་མང་པོ་གནང་བཞག་འབུམ་ལྔ་དྲུག་གནང་བཞག་པ་འདི་ག་འདི་ཁོས་འདི་ཚོ་ལ་མ་སྤྲད་པ་བྱས་བྱས་ཁོ་རང་སྦ་ཁུག་ནང་ལ་བཅུག་འདུག་བ། འདི་བཅུག་པ་དེ་རྩིས་ཞིབ་ལས་ཁུངས་ནས་ཧ་གོ་ནས་ཨ་ནི་ཁོ་ལ་གནས་དབྱུང་བཏང་ཡ་དང་ཉེས་པ་བཏང་ཡ་ཚབ་ལ་ཡར་སྐད་བཏང་བྱས་དཔལ་འབྱོར་ལས་ཁུངས་ནས་རང་འཇགས་བཞག་དེ་ནས་ཁ་ས་ནང་སྲིད་ནང་ལ་བཞག་དེ་ནས་མར་ད་ལྟ་ཉིན་ཤར་ད་ཉིན་ཤར་ཟེར་བ་ད་ལྟ་ཁོ་མི་གའི་མོན་གྷོ་གི་དོན་གཅོད་ཀྱི་ལས་ཁུངས་ནང་ལ་བཞག་འདུག་བ། རེད་བ། ད་ག་རེ་བྱས་པ་རེད། འདི་ཁྱེད་རང་ཚོ་ལྐོག་ཟ་རུལ་སུངས་འདི་འདྲ་བྱས་ཅིག་ཅིག་ལ་བཀབ་ནས་བསྡད་ཀྱི་འདུག་བ། འདི་བཀའ་བློན་ཅིག་གི་སྤུན་ཀྱག་རེད་འདུག་བ། སྲིད་སྐྱོང་གི་ཁ་ཁ་བསྡད། སྤྱི་འཐུས་ཀྱི་ཁ་ཁ་བསྡད། རེད་བ། ད་མི་དཀྱུས་མ་བྱས་ན་ག་རེ་བྱེད་ཀྱི་རེད། ཁྱེད་རང་ཚོ་དྲང་པོ་མེད་པ་ལས་ཀ་འདི་རེད་བ། ངས་སྐད་རྒྱག་ཡ་འདི་རེད་ད། རྐུབ་བཀྱག་སྒང་ལ་རྐུབ་བཀྱག་མཐོ་པོ་ཞིག་སྒང་ལ་བསྡད་ནས། སྐུ་ཚབ་ཆེ་མིང་མཁན་པོ་ཞིག་འཁྱེར་ནས། སོ་སོའི་ལས་འགན་འདི་སྒྲུབ་ཀྱི་མི་འདུག་སྐད་ཆ་འདི་རེད་ད་ངའི་དོན་དག་འདི། བ། སྲིད་སྐྱོང་ཡིན་ན་ད་ག་རེད་བ་ད། ད་ངས་གོང་དུ་ཞུས་ཚར། ད་སྐད་ཆ་འདུག་སྤྱི་ཚོགས་སྤྱི་འཐུས་ནང་ལ་སྐད་ཆ་གྲོས་ཚོགས་ནང་ལ་སྐད་ཆ་བཤད་ཡོད་ནས་སྐད་ཆ་མ་ར་བ་རུ་བ་ཞུ་ཅིག་བཤད་ནས། ད་མ་བིན་ཁོ་རང་བཤད་ཡ་སྐད་ཆ་བཤད་ནས་ད་འདི་ག་རེ་ཅིག་དོན་ག་ཅིག་ཏུ་སོ་སོ་གི་སྐབས་ལ་བོད་རྒྱ་འབྲེལ་མོལ་ཟེར་མཁན་དེ་དྲི་མ་ཙམ་ཁ་ཡ་མེད་པ་ཅིག་ཡོང་དུས་ཡོང་བ་ཡིན་དུས། ད་འདི་གནོང་ཡོད་ན་རེད། ད་མ་འོངས་པ་སྲིད་སྐྱོང་ཡོང་ངེས་རེད། མ་འོངས་པ་བཀའ་ཤག་ཡོང་ངེས་འདི་གི་འདི་ལམ་དུ་མ་འགྲོ་ཡ་ཅིག་ཁོང་ཚོ་བཟོ་གི་འདུག་བ། ཚང་མ་ཁ་མཐུན་རེད་དོ། ཁྱེད་རང་ཚོ་དགེ་ལུགས་སྤྱི་འཐུས་ཚང་མ་ཁྱེད་རང་ཚོ་ཁ་མཐུན་རེད་དོ། ཁྱེད་རང་ཚོ་ཕྱོགས་འདི་ག་དེ་རེད་བ། ད་འདི་གསལ་པོ་རེད་བ། དགེ་ལུགས་སྤྱི་འཐུས་ཀྱི་གཅིག་གིས་དབུ་མའི་ལམ་གཉིས་བཟོ་གི་འདུག་བ། མི་མང་དབུ་མའི་ལམ་གཅིག་དང་བཀའ་ཤག་དབུ་མའི་ལམ་གཉིས་བཟོས། རེད་བ། ད་སྲིད་སྐྱོང་གིས་རྐང་བཙུགས་ནས་གཞུང་འབྲེལ་གྱི་ད་གང་འདྲ་མཛད་སྒོ་གལ་ཆེ་ཁག་ལ་ཡ་རྒྱ་མི་མཐར་སྐྲོད་བཏང་དགོས་རེད་ཟེར་ཡ། ད་བོད་རྒྱལ་ལོ་སྐད་ཆ་ཁྱད་མཚར་དེ་རྒྱ་མི་རླུང་ལངས་ཡ་བཟོས། རྒྱ་མི་དགྲ་རེད་ལབ་ཡ་བཟོས། གང་ལྟར་མི་མང་མར་ཨུ་ཚུགས་བརྒྱབ་ནས་ས་ར་སྒང་ལ་མར་ཐོན་བྱས་རྒྱ་མི་ལ་ངོ་རྒོལ་དང་བྱས་བཟོས། གང་ལྟར་དབུ་མའི་ལམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རླབས་པོ་ཆེ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་བསྟན་པ་ཆབ་སྲིད་དང་བོད་མི་ཞི་བདེ་བསྐྲུན་ཡ་གི་ཚབ་ལ་འདི་འགོག་རྐྱེན་བཟོ་གི་འདུག་བ། ཁྱེད་རང་ཚོ་གི་དེ་གསལ་པོ་རེད་འདུག་བ། བྱས་ཙང་ངས་ཁམས་པའི་པོར་པ་གན་ད་རེད་ཟེར་ཏེ་1960་གྲངས་ནས་ཆེད་སླེབས་བསྡད་པ། ད་ད་ལྟ་ལམ་ཁ་འདི་གང་འགྲོ་བསྡད་ཀྱི་འདུག་བ། ཁྱེད་རང་ཚོ་གི་ད་གསལ་པོ་རེད་བ། གསལ་པོ་ཆགས་སོང་ང་། ཡིན་ནའི་ང་ཚོ་གལ་ཆེ་དེ་ངས་དེ་རིང་ཞུ་དགོས་དེ་མི་མང་ཚོ་ལ་ངས་ཞུ་གི་ཡོད། རྩ་བ་ཉིད་ནས་མགོ་འཁོར་རྒྱུ་ཡོད་མ་རེད། གནས་ཆུང་ཆོས་སྐྱོང་ཆེན་པོ་གིས་གསལ་པོ་བཟོ། རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་ནས་གསུངས་བསྡད་ཀྱི་ཡོད་རེད། ད་རེས་གནས་ཆུང་ཆོས་སྐྱོང་ཆེན་པོ་གིས་བོད་ཟླ་དང་པོའི་གི་ཚེས་པ་10་ལ་ཡ་དམིགས་བསལ་གྱི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལ་ཡ། ད་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མ་བྱེད། རྡོག་རྩ་གཅིག་སྒྲིལ་བྱེད། རྒྱལ་བ་རིན་པོ་ཆེ་གི་མཚན་གནས་ཁོ་ནས་མ་གཏོགས་ཕན་ཐོགས་ཀྱི་མ་རེད་ད། སུ་གཅིག་གིས་ཕན་ཐོགས་ཀྱི་མ་རེད། དབུ་མའི་རྩ་བའི་ཚང་འདི་དབུ་མའི་ལམ་གྱི་ཐོག་ནས་ད་གང་ལྟར་རྒྱ་མི་མཉམ་དུ་གྲོས་མོལ་བྱེད་དགོས་རེད་ཟེར་འདི་གསུངས་འདུག་བ། ད་འདི་ཡིད་མ་རངས་པ་བྱས་ནས་ཁྱེད་རང་ཚོ་ད་དབུ་མའི་ལམ་གཉིས་བཟོས། འགོག་རྐྱེན་བཟོས། ད་མ་འོངས་པ་དབུ་མའི་ལམ་ཐོག་འགྲོ་མ་བ་ཡ་ཁྱེད་རང་ཚོ་མི་མང་ཚང་མ་མར་ས་ར་སྒང་ལ་མར་བཏང་། རྒྱ་མི་ལ་ངོ་རྒོལ་བྱས་བཅུག་ད་ག་བ་ཕན་གྱི་ཡོད་རེད་དེ། བསྟན་པ་ཆབ་སྲིད་ལ་ཕན་གྱི་ཡོད་རེད་པས། གནོད་ཀྱི་ཡོད་རེད། བསམ་བློ་ཡག་པོ་བཏང་ནས་ངས་སྐད་རྒྱབ་དགོས་ཡ་དེ། རེད་བ། སོགས་ག་ནས་བལྟས་ནས་ད་ལྟའི་སྲིད་སྐྱོང་དང་དེའི་རྒྱབ་སྐྱོར་གྱི་ཁྱེད་རང་ཚོ་སྤྱི་འཐུས་ནང་མི་རག་ཅིག་གིས་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་དེ་འགྲུབ་མ་བཅུག་ཡ་ཅིག་རེད་བ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཡོངས་རྫོགས་བོད་ལྗོངས་རང་དབང་ཟེར་འདི་འགྲུབ་མ་བཅུག་ཡ་ཅིག་ཁྱེད་རང་ཚོ་བཟོ་གི་འདུག་བ། ངས་སྐད་རྒྱབ་དགོས་རྒྱུ་མཚན་འདི་རེད། ཡིན་ནའི་ངས་སྐད་བརྒྱབ་ནས་ཁྱེད་རང་ཚོ་ཨམ་ཅོག་ལ་གོ་གི་འདུག་བ། ཁྱེད་རང་ཚོ་སྣ་ཁུག་ལ་ཕོག་གི་འདུག་བ། ཕོག་ཙང་ད་དེ་མི་ནག་པོ་བཟོ་ཡ་ཨུ་ཚུགས་བརྒྱབ་ནས་བྱེད་ཀྱི་འདུག་བ། ང་རྒན་པོ་ཤོད་དགོས་རེད། ཁྱེད་རང་ཚོ་ལ་ཡ་རེད་བ། སྙིང་རྗེ་གི་འདུག་དྲང་པོ་ཤོད་བ། ངས་འདི་ཁ་མཁན་མེད། ཁྱེད་རང་ཚོ་མགོ་ལ་དེ་ནས་རྐུབ་བཀྱག་ཐོབ་ཤུལ་མ་ད་གཉའ་གནོན་ཞུ་བྱ་བྱེད་ཀྱི་འདུག་བ། དངོས་གནས་བྱེད་དགོས་ཡ་གི་ལྐོག་ཟ་རུལ་སུངས་དེ་གས་དེ་ཁྱོད་ཚོ་གི་གཙང་མ་བཟོ་ཐུབ་ཀྱི་མི་འདུག་བ། ད་ལྟ་སྤྱི་འཐུས་ནང་ལ་སྐད་རྒྱག་སོང་ཨ། སྤྱི་འཐུས་གཅིག་གིས་མི་17་ཤི། དེ་མིག་འཁོར་བཏང་མ་ཚོགས་ཆུང་བཙུགས་མ་སོང་། རྡ་རམ་ས་ལ་སོ་སོ་ཁག་ཁྲིད་དེ་ཡི་གེ་རྒན་གསོ་ཁང་ནང་མི་མང་པོ་ཞིག་གྲོངས་ན། དེ་ལ་ཡ་ནང་སྲིད་བཀའ་བློན་དང་སྲིད་སྐྱོང་དང་མིག་ལག་པ་འཆང་ག་འགྲོ་མི་འདུག་བ། མཐོང་སོང་ཨ། མི་སྐྱོ་པོ་ལ་ལྟ་གི་ཁོ་རང་མི་འདུག་བ། ད་འདོད་པའི་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་འཚང་ཁ་བརྒྱབ་ནས་འགྲོ་གི་འདུག་བ། ཨུ་ཚུགས་བརྒྱབ་བྱས། འོ་དེ་ཡིན་ཙང་ང་ཚོ་འདུག་ཅིག་གང་ལྟར་བསམ་བློ་ཡག་པོ་བཏང་དང་། ང་ཚོ་སོ་སོ་སོ་བསམ་བློ་ཞིག་བཏང་དང་། མི་མང་ཚོ་གཟིགས་དང་། ག་རེ་བྱེད་ཀྱི་འདུག་མགོ་འཐོམ་མ་བསྡད་པ་བྱས། ང་ཚོ་ཁམས་པའི་གི་སྤོབས་པ་རྒྱན་ལྡན་ནང་ལ་ཚུད་རྒྱུ་མི་འདུག་ཁམས་པ་རིགས་གཅིག་གི་འཇུ་ཆེན་ཐུབ་བསྟན། གུང་ཐང་ཚུལ་ཁྲིམས། བྱ་རྒོད་རྣམ་རྒྱལ་རྡོ་རྗེ། ད་ལྟ་སྐུ་དྲག་ད་ལྟ་ག་རེ་ཟེར་དེ། ད་ལྟ་རྫ་ས་ཀུན་བདེ་གླིང་། འོ་དེ་ཚོ་རིགས་གཅིག་གིས་གང་ལྟར་དཀྲུག་ཤིང་བརྒྱབ་ནས་ད་ད་ལྟ་བར་དུ་འདུག་ཅིག་བློ་མ་དགའ་ཡ་མེད་པ་བཟོས། ཚང་མ་མེད་པ་ད་ལྟ་བར་དུ་རྒྱ་ལོ་དོན་གྲུབ་ཚང་མ་ནག་པོ་བཟོས། ད་རྒྱ་ལོ་དོན་གྲུབ་དང་རྒྱལ་བ་རིན་པོ་ཆེ་ལ་འདུག་ཅིག་དེ་མ་འདིའི་ཕྱོགས་ལ་མ་འགྲོ་མཁན་གྱི་ལམ་ཁ་ཏག་ཏག་ག་འགྲོ་མཁན་མི་དེ་གའི་ཚང་མ་རྐང་བཙུགས་ནས་ནག་པོ་བཟོས་ནས། ད་ལྟ་སྤེན་པ་ཚེ་རིང་ནག་པོ་བཟོ་རྒྱུ་མཚན་དེ་རེད། གཞན་གང་ཡང་མ་རེད། སྤེན་པ་ཚེ་རིང་ག་གེ་བྱས་ཡོད་མ་རེད། སྤེན་པ་ཚེ་རིང་དངོས་གནས་འཇོན་ཐག་ཆོད་རེད། ཡག་ཐག་ཆོད་རེད། ཅིག་ཏག་ཏག་འགྲོ་གི་ཡོད་རེད། དེ་རྐང་བཙུགས་ནག་པོ་བཟོ་དགོས་རྒྱུ་མཚན་དེ་གཞན་པ་གང་ཡང་མ་རེད། ད་ལྟ་ངས་ལ་སྤོབས་པ་རྒྱན་ལྡན་སྒང་འགྲོ་གི་ཡོད་རེད། གཞན་འདི་རེད་ད། མགོ་ཚོས་ཀྱི་ཡོད་མ་རེད། མི་མང་མང་པོ་ཅིག་མགོ་ཚོས་ཀྱི་ཡོད་མ་རེད། འདི་གནས་ཚུལ་འདི་རེད་ད། གསལ་པོ་ཞུས་ན། རེད་བ། ད་སྲིད་སྐྱོང་ཁོ་རང་ཡང་ད་ཧ་གོ་གི་འདུག་བ། སྲིད་སྐྱོང་མར་ཆགས་འགྲོ་དུས་ད་ངས་གོང་དུ་ཞུས་ཚར་ཡིན། ད་རྒྱལ་བ་རིན་པོ་ཆེ་གི་མཚན་ཚུགས་པའི་ཞུ་བཤད། ད་རྒྱལ་བ་མཚན་ལ་ཤི་འཐམ་རོ་འཐམ་བྱས། ད་དེ་ལ་ཡ་གྲོད་ཁོག་སྐྱེས་ནས་བསྡད་ཡ་གི་རྩིས་རྒྱག་གི་འདུག་བ། གྲོད་ཁོག་བཙོང་ཡ་གི། ད་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ད་མི་ཚེ་སྐྱེལ་དགོས་བསམ་བསྡད་ཀྱི་འདུག་བ། མི་ཚེ་ད་འདི་མོ་མི་ཚེ་སྐྱེལ་ཡ་ཁྱེད་རང་ལ་མེད་བ། ག་རེ་བྱེད་ཀྱི་རེད། ཁྱེད་རང་ལས་ཀ་ག་རེ་བྱེད་ཀྱི་རེད། ཕྱི་རྒྱལ་ལ་ཡོང་ལས་ཀ་ག་རེ་བྱེད་ཀྱི་རེད། ཧ་ཝ་ལ་སློབ་སྦྱོང་བྱས། སློབ་སྦྱོང་གང་བྱས་མེད། འགྲོ་ས་གང་ཡང་མེད། རེད་བ། འོ་ད་འདི་དངོས་གནས་འདུག་ཅིག་ངས་དེ་རིང་རིང་པོ་བྱས་ནས་རྐང་བཙུགས་ནས་ངས་བཟོས་པ་ཡིན། ཞུས་པ་ཡིན། ད་ཝིག་ཨེན་ཌི་རེད་བ། མི་ཚང་མ་ལ་སོ་སོ་ལ་གསན་གྱི་རེད་བ། དེ་གི་འདུག་གསན་ད། ཨ་ནི་གནས་ཚུལ་ཅིག་མགོ་ཚུགས་རེད། ཞིབ་འཇུག་གནང་ད། དེབ་དེ་ཚོ་ཀློག་ད། ག་རེ་བྱེད་ཀྱི་འདུག་ད་ལྟ་བར་དུ་སྲིད་སྐྱོང་ག་རེ་བྱས་སོང་། བོད་རྒྱ་འབྲེལ་མོལ་ཐོག་ལ་ག་རེ་བྱས་ཐུབ་སོང་། ག་རེ་བྱས་སོང་། ག་གེ་བྱས་ཡོད་མ་རེད། འཇོན་ཡོད་མ་རེད། ཡར་ལག་པ་ཕྱིན་ཕྱིན་སོང་ཨ། འདི་ང་ཚོ་ཧ་གོ་དགོས་རེད། རེད་བ། ད་ཨ་རི་ལ་ཡོང་ཅིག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 ་ཆུ་དེ་ང་ལ་དཔེ་དེ་ངས་ཅིག་ཞུ་བ་བྱིན་ཟེར་ཟླ་བ་གཉིས་ལྷོད་ལྷོད་བསྡད་ཀྱི་འདུག་བ། འགྲོ་སོང་བཏང་ནས་བསྡད། དངོས་གནས་དྲང་གནས་སོ་སོ་ཁས་ཁྲིད་དེ་མི་སྐྱོ་བོ་ཚོ་ལ་ལྟ་དགོས་རེད། མིག་ལྟ་ག་འགྲོ་གི་མི་འདུག་འགྲོ་ཐུབ་ཀྱི་མི་འདུག་བ། ད་དེ་ལ་ཡ་དགེ་ལུགས་སྤྱི་འཐུས་གཉིས་ག་རེ་བྱས་སོང་། དེ་རྒྱབ་སྐྱོར་བྱས་ནས་འདི་གསུང་མ་ཚར་བསྡད་ཀྱི་འདུག་བ། སོ་སོ་ལས་འགན་དེ་བརྗེད་འགྲོ་གི་འདུག་བ། ཨོ་བྱས་ཙང་ངས་དེ་རིང་ངས་རྐང་བཙུགས་ནས་ངས་ད་སྐར་མ་ནམ་རྒྱུན་ལས་མར་རིང་ང་བྱས་འདྲ་པོ་བྱས་ནས་ངས་ཞུ་གི་ཡོད། རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། དེ་རིང་ངས་ལྷག་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་མ་འོངས་པ་འདི་ནང་ལ་ཡ་ད་གང་ལྟར་ཨ་ནི་ག་ལེ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། དེ་ལ་ཡ་ད་ག་རེ་ཟེར་དགོས་རེད། ཀོ་མེན་ཊི་དང་ཅིག་འདུག་ག་ཅིག་དེ་ནི་གནང་ཡ་དེ་གི་དེ་ལྷུག་པོ་ཞིག་གནང་རོགས་གནང་། ཨ་ནི་ངས་དེ་མ་འོངས་པ་ཡ་ག་ལེ་ག་ལེ་ཡ་ངས་འདུ་ཚོད་ལྷོད་ལྷོད་བྱུང་ཡ་ངས་ལན་རྒྱག་གི་བྱེད་ཀྱི་ཡིན། བཀའ་དྲིན་ཆེ་ཞུ་ཡིན། ཚང་མ་ལོ་ཨ་ནི་བས་ཨ་ནི་ག་རེ་ཟེར་དགོས་རེད། ད་གཟའ་མཇུག་གི་གུང་སེང་སྤྲོ་པོ་གནང་རོགས་གནང་ཞུ་ཡ་ཡིན།